Slowly kisses passing by. ད་རང་ཚོ་གནམ་ཐང་འདམ་ལ་སླེབས་སོང་། ད་རང་ཚོ་ག་འགྲོ་རེད། ག་འགྲོ་རེད། གྷི་རིས་འགྲོ་རེད། གྷི་རིས། ད་རང་ཚོ་ག་འགྲོ་རེད། ག་འགྲོ་རེད། གྷི་རིས་འགྲོ་མ་རེད། གནམ་གྲུ་ནང་འགྲོ་རེད། གནམ་གྲུ། གནམ་གྲུ་ནང་འགྲོ་རེད། ད་རང་ཚོ་གནམ་གྲུ་ནང་ལ་འཛུལ་སོང་། ཧུ་བ། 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 ད་ཚོར་བ་ག་འདྲ་འདུག་ཚོར་བ་ཡ། རྒྱ་གར་འགྲོ་གི་ཡོད་ན་ཚོར་བ་ཏོག་ཙམ་ཡག་ཡོད། ནས་ཨོ་སི་ཏུ་བདེ་ཞིག་ང་ཚོར་བ་ག་འདྲ་འདུག་ག་འདྲ་འདུག་ཡོད་པས། ད་ག་འདྲ་རང་འདུག་ང་ཚོ་མ་ག་འདྲ་རེད། ག་འདྲ། རང་ལ་ཁ་ལག་ཟ་ལེ་ར། ཁ་ལག་གཅིག་ལ་གཅིག་ཡག་པོ་ཡག་ཙམ་ནས་འགོ་ཚུགས་མ་སོང་། ག་རེ་ཟ་བ་རེད། ཨ་ནི་ཁ་ལག་ར་ཚང་མ་གཅིག་གཅིག་ལ་གཅིག་གཅིག་གཏོང་བ་རེད། ཚང་མ་གཏོང་ཤེས་མི་འདུག་ཁ་ལག་ཟ་བ་ཡ། ད་ཁ་ལག་ལྔ་ཡོད་ར། ཁ་ལག་ག་འདྲ་ལྔ་ཡོད་སྟོན་གོ་ལོ། ག་རེ་ལྔ་ཡོད། ཚོར་བ་ག་འདྲ་ཅིག་འདུག་ལ། ད་གྷི་རིས་ཀྱི་ཟ་ཁང་ལ་ཁ་ལག་ཟ་ག་སླེབས་ནས་ཚོར་བ་ག་འདྲ་ཅིག་ཚོར་བ་ད་ཡག་པོ་འདུག་ཡིན་ནའི་ཧང་སང་ཆུ་གི་ཟུར་ལ་བསྡད་དེ་ཚོར་བ་ག་འདྲ་ཅིག་འདུག་རྒྱ་གར་གྱི་འགོ་བ་དེ་ཟིང་ཚ་བོ་དང་འཁྲུག་པོ་དང་ཡ། འདི་འདྲ་བོ་ལ། དེ་ལ་འདྲ་བོ་འདྲ་བོ་རེད་འདུག་ད་ས་ཆ། ཡིན་ནའི་ཨ་ད་དགོང་དག་མ་ཤི་ལེ་མ་ར་ཨ་ད་ཧ་གོ་མི་འདུག་འདི་འདྲ་བོ་ལ། ཚོར་བ་ད་ཡག་པོ་འདུག་ཚོར་བ་ད་ཡག་པོ་འདུག་ཐོང་། ཁྱུ་དེ། ཨ་མ་ཁྱུ་དེ། ཁྱོད་དེ་དགའ་མེད་མ་འགྲོ་དུ་གནམ་གྲུ་དེ་ད་ར་ཁོ་ཉོ་མི་མ་འགྲོ་དུ། ཟ་ཁང་ལ་ཁ་ལག་ཟ་ལེ་དེ་ན་ཚོ་དེ། ཟ་ཁང་དེ། Ball. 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 ཁྱེད་རང་ལ་ད་ག་འདྲ་ལབ་ཁྱེད་རང་ལ་ད་མ་མ་ཡི་ལབ་ཨེ། B is for ball. C is for cat. དེ་ཚང་མ་ཆུ། U is for umbrella. ཁ་ལག་འདི་ཏོ་དེ། ཁ་ལག་འདི་རེད་ཤག་ཡ་པར་ཅིག་རྒྱག་ད་ཐུ་མ། ཨ་འདི་བིལ་འདི་རེད་ཤག་དེ། ཡོམ་ཁ་ལག་ལ་སྒོར་མོ་ག་ཚོད་འདུག་སྒོར་མོ་27། མང་པོ་མ་རེད་འདུག་ཨོ་ཁེ་བོ་རེད་ཤག་ང་ཚོ་སུད་སི་ནང་དུ་དཔེ་ཁེ་བོ་རེད་ད་ཡ། 27་ནང་50། ག་ཚོད་བཏོན་འདུག་མཐོང་མི་འདུག་ཨོ་རེད་ཤག་27། དེ་གམ་ཁ་ལག་རེད་ད། ང་ཚོ་དེ་ཧོ་ཊེལ་དེ་ན་བསྡད་ཡོད། ཨ་ནི། དེ་ནི་ཕ་ཚོ་ད་ནི་ནང་འོག་རེ་ཞིག་མཐོང་མི་འདུག་ཚོ་ཡོད་རེད། དེ་ནི་ཕ་ཚོ་ལ། ཨ་ནི། ད་འགྲོ་དང་པོ་རུམ་ལ་འགྲོ། དེ་དེ། ཨ་ནི་འདི་ནང་ལ་ནི་ད་གི། ཆེག་ཨིན་འདི་ནང་ལ་ནི་ཅི་ཡིན་པ། རི་སེབ་ཤན། ད་ང་ཚོ་ད་ལྟ་དེ་ནི། ང་ཚོ་རུམ་འདི་ལ་འགྲོ་ཡ་ན་དེ་ནི་འགྲོ་ཡ་འདོད་པ། རུམ་ལ་འགྲོ་ཡ་ན། ཨ་ནི་དེ་སུ་མིང་པུལ་འདུག་ཁྱིམ་ད་ཧོ་འདུག་ད་དེ་ཟུར་ལ་ཕ་གི་ཟུར་ལ་ད་བར་འདུག་བར་བར་མི་འདུག་ཨ་ནི་འདི་འགྲོ་རེ་ཤག་ས་ཆ་ཁྱིམ་ད་ཧོ་འདུག་ཨ་ནི་རུམ་དང་ཧོ་རུམ་ནི་རྫིག་པོ་རོ་འདི་ཡོད་མ་རེད། འདི་3་སི་ཊར་འདུག་ཟེར། ད་ད་ད་རུམ་འགྲོ་དུས། ད་རུམ་དེ། གློག་གློག་པར་ལ། གློག་པར་ཟེར། གློག་པར་ཟེར། དང་པོ་སང་ཚན་དུ་གོ་ལ་ཅི། དང་ཞོར་པ། གཙོ་བོ་དང་དེ་རའིཊ་སའིཌ་ལ་བ་འཇུག་འདུག་དེ། དེ་གཟུགས་པོ་འགྲོ་ས་རེད་ཤག་དེ་གསང་སྤྱོད་འདུག་འདི་རུ་རེད་ཤག་ཨ་ནི་ངས་འདི་ཚུར་ར་འདི་ལ་སིང་གལ་བེཌ་གཅིག་འདུག་ཨ་ནི་ད་ལ་ཌ་བལ་བེཌ་གཅིག་འདུག་ནོར་མལ་རུ་རེད། ད་ལྟ་དགོང་དག་རེད་འདུག་ར། ཕྱི་ལོགས་བལ་ཀོན་དེ་ན་ད་ཆུ་ཞེ་དྲག་ཡོད་ན་མཐོང་གི་མཐོང་གི་མི་འདུག་བལ་ཀོན་དེ་ན་ད་མཐོང་མཐོང་མི་འདུག་ད་ལྟ་ང་འུ་ར་ད་ཅི་ཅིག་སྟེང་ཤང་བལ་ཀོན་འདི་རུ་འདུག་ར། ཚང་མ་མཐོང་མི་འདུག་གི་འདི་རུ་འདུག་ར། ཨ་ནི་ཕ་གི་ནི་མེན་འདི་སྟེང་འོ་མེན། ཅ་ལག་རྫིག་ཤོས་ཅིག་སྟེང་འོ། འདི་འདུག་ཨ་འདི། ངའི་ཀ་བར་རེད་བསམ་ས། ངའི་ཀ་བར་རེད་བསམ་ས་ཅིག་ལྟ་ཡི་ད། ངའི་མེན་ཅ་ལག་ཅིག་སྟེང་འོ་ད་འདི། ང་འདི་ཀ་བར་རེད་བསམ་ས། འདི་ཀ་བར་རེད་བསམ་ས། འདི་ཀ་བར་མ་རེད་ཨ་ནི་འདི་ལ་ད། Music, music in the show. འདི་ལ་ཐབ་ཚང་རེད་ཤག་ཐབ་འདུག་ཁ་ལེབ་འདུག་དཀར་ཡོལ་འདུག་ཚལ་སླང་འདུག་ཚང་མ་འདུག་ར། ཨ་ནི་ཕི་རིཇ་འདུག་ར། ཕི་རིཇ་སྟོང་པ་སྟོང་རྐྱང་རེད་ཤག་ཨ་ནི་དེ་ད་ཁ་ལག་བཟོ་ནི་ཟ་ལ་སྟེ། ཨ་ཡ་ཁྱེད་ཡིན་ཚུལ་དུ་སྟོང་པ་འདུག་ཁ་ལག་བཟོ་ནི་ཟ་ལ་སྟེ། ཐབ་གང་འདྲ་ཞིག་དེ། འོ་འདི་རེད་ཤག་ད། ལེ་ལེ་གི་ཆུ་ཆ་ས་ར། ཨ་ནི་ཧོ་ཊེལ་ལ་ཆུ་ཚོད་9་པ་སོ་སིམ་ས་ར། ཨ་ནི་ང་ཚོ་ཧོ་ཊེལ་ལ་ཕི་རེཤ་ཨབ་འགྲོ་ཆེ། ཨ་ནི་ཁ་ལག་ཟ་བ་སོ་ཡིན་པ། ཨ་ནི་སང་ཉིན་ང་ཚོ་ས་ཆ་ཁྱིམ་ཚང་ཁོ་ཅིག་ལ་འགྲོ་ཡིན་པ། སང་ཉིན་ས་ཆ་བི་ཅིག་ལ་འགྲོ་ཡིན། ཨ་ནི་འོ་འདི་སྟེང་གོ། ཨ་ནི་འོ་འདི་དེ་རིང་དགོང་དག་དམིགས་བསལ་ཁ་ཆེ་ར་མ་སོ་ཁ་ཆེ་ཆུ་ཆ་ས། ཨ་ནི་ང་ཚོ་ཁ་ལག་རོ་ས་ད་ད་ད་ཏིས་རེ་སི། ཨ་ནི་ཕུ་གུ་ཡོང་དུས་ཏིས་སེ་མོ་རོ་སེ་འདི། ཨ་ནི་ཡ་ཡ་བའི།